ཆེས་ངོ་མ་ཤེས་མཁན་ཅིག་གིས་ཨེ་འདྲ་ལབ་རེད་ང་ལ་ཡ། བུ་ཡ་རབས་ང་ཁྱོད་རང་ཅིག་བིག་ཕེན་ཡིན། ང་བརྙན་ཐུང་སྔོན་མ་ནས་ལྟ་གི་ཡོད། ཨེ་འདྲ་ལབ་ནས་ཡ། སྐུ་མཁྱེན་ང་ལ་སྒོར་རི་ཅར་ཇི་བྱེད་དང་། སྐུ་མཁྱེན་ང་ལ་སྒོར་མོ་100་སྤྲད་དང་། སྐུ་མཁྱེན་ང་ལ་ག་རེ་ཟ་སྒོར་མོ་5000་བཏང་དང་། སྐུ། ཨོ་ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན་དེ། འདི་ལ་འོ་དྲན་སོང་། ག་ལེ་རེད། ཁ་སང་ཡང་ཨིན་སི་ཊ་གྷ་རམ་ནང་ལ་ང་ལ་མི་གཅིག་གིས་འབྲེལ་བ་བྱས་སོང་ར། ཨ་ནི་ག་རེ་ལབ་སོང་ལབ་ན་ད་ཁོ་རང་གི་སྤུན་ཀྱག་ཡོད་ར། ཁོ་རང་གི་སྤུན་ཀྱག་བུ་གཅིག་གི་ཨེ་ཀའུན་ཊི་ཡོད། ཨིན་སི་ཊ་གྷ་རམ་གི་ཧེན་ཌལ་དུས་ཅིག་ཧེག་ཆགས་ཤག་ལབ་བྱས་ར། ཨ་ནི་ང་ལ་སྐུ་མཁྱེན་རོགས་པ་བྱེད་དང་། བརྙན་ཐུང་ཅིག་བཟོས་དང་ལབ་ནས་འདྲ་དུས་ཅིག་འབོད་སྐུལ་བྱས་སོང་ར། ད་ང་རང་དུས་ད་ཚོང་འགྲོ་རྒྱབ་ནས་ཕྱིན་ད་ད་ལྟ་བར་དུ་ད་བྲེལ་བ་གིས་ད་བརྙན་ཐུང་འདྲ་བཟོས་རག་མ་སོང་ར། ཡིན་ནའི་ད་ད་ལྟ་ཏོག་སྟོང་པ་ཆགས་དུས་ཨ་ནི་ངེད་ཀྱིས་བཟོ་གི་ཡོད། ཨ་ནི་ད་བརྙན་ཐུང་གི་ནང་ག་རེ་ཁོ་གི་ལབ་ཡ་ལ་ག་རེ་ལབ་སོང་ལབ་ན། ཁོ་རང་གི་ཅོ་ཅོ་ཡོད་ར། ཅོ་ཅོ་གི་ཨེ་ཀའུན་ཊི་དེ་བེད་སྤྱོད་བྱེད། ཨེ་ཀའུན་ཊི་པར་ཡོད་ར། པར་དེ་བེད་སྤྱོད་བྱེད་ར། དམག་མི་འདྲ་ཡིན་ས་རེད་ཡ། ཨ་ནི་དམག་ཁང་ལ་ད་རོགས་པ་དཔེ་མང་པོ་ཡོད་ས་ཁོ་རང་ལ་ཡ། ཆ་ཚང་ལ་འདི་ད་ཁ་ལོར་ད་ཨེ་ཀའུན་ཊི་ཧེག་ཆགས་ཚར་གི་ཡོད་ར། ཁོ་གིས་ཨ་ནི་པེ་ཤ་འགྲོ་སློང་གྲོགས་པོ་དེ་ཚོ་ལ་ཡ། ཨ་ནི་ཁོ་རང་འགྲོ་ན་གཤིས་ཀ་འདྲ་འགྲོ་ཡོད་རེད་ས། དཔེ་ཡག་པོ་བྱེད་ར། ཨ་ནི་མི་ཚང་མ་གིས་ད་གུས་ཞབས་བྱེད་ལའིག་འགྲོ་ཡོད། ཨེ་འདྲ་འགྲོ་ཡོད་རེད་ཟེར་བ། ཨ་ནི་ཨེ་འདྲ་ཡོད་དུས་ཨ་ནི་མི་དེ་ཚོ་ད་དུང་ཁོ་གིས་པེ་ཤ་སློང་ན་ཁོ་དངོས་གནས་རེད་ཤག་དྲན་གི་ར། ཇེ་ནུ་ཝིན་རེད་ཤག་དྲན་བྱས་ཨ་ནི་རོགས་པ་བྱེད་གི་ར་མ་རེད། འོ་འདི་གིས་ཨ་ནི་རོགས་པ་བྱེད་མཁན་མང་པོ་འབྱོར་ཡོད་ས་རེད། དེ་ཚང་མ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ཁྱོད་རང་ཚོ་ག་རེ་ཟ་སི་ཀེམ་ཆགས་ཤག་ལབ་རོ། སི་ཀེམ་ཆགས་ཤག་ཨ་ནི་འདི་སྒང་ལ་བརྙན་ཐུང་སྔོན་མ་འདི་གི་ག་རེ་ཟ་རྒྱལ་པོ་པྲོ་ཌག་ཤན་ལགས་ཀྱིས་བཟོས་ཚར་ཟེར་རོ། ཁོ་རང་གིས་དཔེ་ཡག་པོ་ད་སྐར་མ་ག་ཚོད་སྐར་མ་ལ་དེ་ག་རེ་ཟ་བརྙན་ཐུང་གཉིས་བཟོས་དྲན་ཟེར་རོ། འདི་སྒང་ལ་ད་ག་རང་སྒང་ལ་བརྙན་ཐུང་གཉིས་བཟོས་དྲན་ཟེར། ཨ་ནི་འགྲེལ་བཤད་ད་ག་རང་རྒྱག་ཟེར་ད། ཨ་འདྲས་ད་ལྟ་ཨེ་ཀའུན་ཊི་ཧེག་ཆགས། ཨ་ནི་དཔེར་ན་ཆ་བཞག་ན་ངས་ཅིག་ཨེ་ཀའུན་ཊི་ཧེག་བྱེད་ར་མི་གཅིག་གིས་ཡ། ཧེག་ལབ་ན་ད་རྐུ་མ་རྒྱབ། རྐུ་མ་རྒྱབ་ར་རྫུན་མ་ཁྲ་བྱེད། ད་ཁྱོད་ཚོ་ཧེག་ལབ་ན་མགོ་མ་ཚོས་ན་ར། ངས་ཅིག་པར་དང་ཆ་ཚང་བེད་སྤྱོད་བྱེད་བྱེད་ར་མི་གཞན་པ་ལ་ད་སྒོར་མོ་སློང་ང་འགྲོ་ཡོད་ར། ད་དཔེར་ན་ཆ་བཞག་ན་ངས་ཨེ་འདྲ་འགྲོ་བྱེད་མཁན་མི་གཅིག་གིས་གང་ཟག་གཅིག་གིས་ཡ། ངའི་རོགས་པ་ངོ་ཤེས་ཀྱི་གྲོགས་པོ་གྲོགས་མོ་དེ་ཚོ་ལ་ད་ངེད་ཀྱི་མིང་གི་བརྒྱུད་ནས་པེ་ཤ་སློང་ན་ཁོ་ཚོ་སྤྲད་ཀྱི་རོ། ག་ཅི་ལབ་ན་ང་ངོ་ཤེས་བསྡད་ཡོད་ར། ནམ་རྒྱུན་ང་ག་འདྲ་ཡོད་མེད་ཧ་གོ་བསྡད་ཡོད་ར། འོ་འདི་གི་ཨེ་འདྲ་འགྲོ། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་དཔེ་མང་པོ་འགྲོ་བསྡད་ཤག་ད་དུང་མུ་མཐུད་ནས་འགྲོ་བསྡད་འདུག་རོ། ཁ་ཤས་དེ་འདྲ་ལ་བསླུ་ཁ་ལོ་ར་ད་མགོ་སྐོར་ཐེབས་ཤག་རོ། ཨ་ནི་འོ་འདི་གི་ཁྱེད་རང་ཚོ་ད་གཟབ་གཟབ་གནང་རོགས་བྱེད་ལབ་རོ། ད་རེས་བརྙན་ཐུང་བརྒྱུད་བྱེད་རོ། གཟབ་གཟབ་གནང་རོགས་བྱེད། ཨ་ནི་དེ་འདྲ་འགྲོ། ད་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་མང་དུ་མང་དུ་མ་གཏོགས་ཉུང་དུ་ཉུང་དུ་འགྲོ་གི་མ་རེད་བ། ཨ་ནི་ཁྱེད་རང་ཚོ་ད་དམིགས་བསལ་ང་ཚོ་བོད་པ། དེ་ཚོ་ཏིས་ཅིག་ཁ་ཤས་ཡང་ཨིན་ཇི་ཏིས་ཤེས་མཁན་དེ་ཚོ་ཡང་དངོས་གནས་ཡིད་ཆེས་ཀྱི་རོ། དེ་སྤྱི་ཚོགས་དྲ་རྒྱ་ནང་གསར་པ་གསར་རྐྱང་གླེང་མཁན་གསར་ཐོམ་ལེན་རོ། གསར་པ་གླེང་མཁན་དེ་ཚོ་ཡང་ཏིས་ཅིག་ཨིན་ཇི་ཏིས་གྲལ་མཐུན་པའི་ཤེས་ཀྱི་ཡོད་དུས་ཡང་ཁོ་ཚོ་གི་བྲིས་རྒྱུ་དེ་ཚོ་དངོས་གནས་རེད་དྲན་བྱེད་རོ། ལམ་སང་ཡིད་ཆེས་ཆོག་ཆོག་ཨེ་འདྲ་མ་བྱེད། ཁ་སང་སྔོན་མ་རྒྱལ་པོ་པྲོ་ཌག་ཤན་ལགས་ཀྱིས་ལབ་སོང་ཨ། དེ་ག་རེ་ལབ་ཀྱི་རེད། འོ་ཨེ་འདྲ་འགྲོ། སླེབས་ན་ལམ་སང་ཕོན་བཏང་ལབ་སོང་། ཁ་པར་བཏང་ཡ། ཁ་པར་བཏང་། ཁ་པར་བཏང་ནས་སྐད་ཆ་བཤད་རོགས། དངོས་གནས་དཀའ་ངལ་འཕྲད་བསྡད་དུས་སྐད་ཆ་དྲིས་མ་རེད། གལ་སྲིད་ཁ་པར་མ་བཏང་བྱས་ཁྱོད་རང་ཚོ་ཡི་གེ་བྲིས་ལམ་སང་གུ་གལ་དེང་སང་སྒོར་མོ་བཏང་ཡ་གི་ལས་སླ་པོ་མ་རེད། ཨ་ནི་གུ་གལ་པེ་གི་སི་ཀེ་ནར་བྱས་ར། ཨ་ནི་ད་ག་ནང་བཞིན་ཁ་པར་ཨང་གྲངས་ཡོད་ན་པེ་ཤ་བཏང་ཡ་རོགས། འོ་འདི་གི་ཨ་ནི་པེ་ཤ་ཆོ་མེད་ཀྱི་ཆུད་ཟོས་སུ་འགྲོ་གི་རེད། ད་ཁྱོད་རང་ཚོ་འོ་འདྲ་བསམ་བློ་བཞག་རོགས་བྱེད་རོགས། འོ་འདི་གི་ག་ལེ་རེད། ད་ད་ལྟ་རྒྱལ་པོ་པྲོ་ཌག་ཤན་ལགས་ཁོ་རང་གིས་ལབ་སོང་དེ་ག་ལེ་རེད། ཁ་པར་བཏང་ཡོད། ཁ་པར་བཏང་ཨ་ནི་མི་དེ་དངོས་གནས་དཀའ་ངལ་འཕྲད་འདུག་འཕྲད་མི་འདུག་སྐད་ཆ་བཤད། ཁྱོད་རང་ཚོ་ངོ་ཤེས་ཀྱི་ཡོད་ན་རོགས། ཁ་ཐུག་པེ་ཤ་བཏང་རོགས། པེ་ཤ་བཏང་ཨ་ནི་འཕྲོ་བརླག་མ་བཏང་། ཁྱོད་རང་ཚོ་སྒོར་མོ་དེ་དཔེ་ད་དཀའ་ལས་བརྒྱབ་ནས་བསགས་དགོས་འདྲ་རོགས། སྒོར་མོ་གཅིག་ཡིན་ནའི་དཀའ་ལས་བརྒྱབ་ནས་བསགས་དགོས་རོགས། དེ་འདྲ་འགྲོ་རིགས་ལ་པེ་ཤ་མ་བཏང་རོགས་བྱེད་རོགས། ཨ་ནི་མགོ་སྐོར་མ་ཐེབས་རོགས་བྱེད་ལབ་རོགས། ད་ད་ལྟ་ཁོ་རང་གིས་ད་པར་དང་མིང་དང་དེ་འདྲ་ད་མ་བཞག་པ་བྱེད་རོགས། ཨ་ནི་ད་སྐད་ཆ་དེ་ད་ད་ལྟ་དེ་ཡང་ཡང་བསྐྱར་ཡང་སེ་ཡང་སེ་འདྲ་ཆགས་བསྡད་ཀྱི་འདུག་རོགས། འོ་འདི་གི་ཨ་ནི་ཁྱོད་རང་ཚོ་ཡིད་མ་ཆེས་མ་ཤེས་བཞག་པ་ཡང་དེ་ལྟ་ད་ཁྱོད་རང་ཚོ་ཁོ་གི་མེ་སེ་ཇི་བཞག་རྒྱུ་དེ་དེ་གཟིགས་དང་རོགས། དེ་གཟིགས་དང་ཨ་ནི་ཁྱོད་རང་ཚོ་ཧ་གོ་བ་བྱེད་རོགས། ད་དེ་འདྲ་ལ་དེ་འདྲ་རིགས་ལ་སྐུ་མཁྱེན་མགོ་སྐོར་མ་ཐེབས་རོགས་བྱེད་རོགས། མགོ་སྐོར་མ་ཐེབས་རོགས་བྱེད། ཨ་ནི་པེ་ཤ་ས་ཡ་ལ་དཔེ་དཀའ་ལས་འདུག་ང་འགྲོ་འདི་ཚོང་གི་དངོས་གནས་ཁོ་རང་དཔེ་དཀའ་ལས་འདུག་ད་ཆུ་ཚོད་12་ནས་ཕྱིན་ད་ཆུ་ཚོད་10་པ་བར་དུ་དགོང་དག་ཆུ་ཚོད་10་པ་བར་དུ་བི་ཟི་རེད། ད་པད་ཁོ་རང་ཅ་ལག་བཙོང་། ཨ་ནི་དེང་སང་ནི་ཉོ་མཁན་མང་པོ་སླེབས་འདྲ་བྱེད་ཀྱི་ཡོད་དུས་ཨ་ནི་ག་ལེ་རེད་རོགས། སོ་སོའི་དབུགས་དང་ཤུགས་ཆ་ཚང་རྫོགས་ཀྱི་འདུག་ཡ། དྲང་པོ་བཤད་པ་ར། ཨ་ནི་སྒོར་མོ་1་1་བསགས་དགོས་ར། ད་སྒོར་མོ་1་བསགས་ལ་དེ་འདྲའི་དཀའ་ལས་འདུག་ད་དཀའ་ལས་ཚོང་ལས་རྒྱག་ད་ག་རེ་ནི་ད་ཁ་ཤས་སྙིང་རྗེ་ཡང་ཤུགས་ལས་བྱེད་མཁན་འདྲ་ཡོད་རེད་རོ། ཁ་ཤས་ཡང་འདྲི་བྱེད་འདྲ་ཡོད་རེད། ག་ལོ་རེད། སྣོད་ཆས་བསྐྲུན་ནས་ཡང་པེ་ཤ་བཟང་ཡོད་རེད། ཁ་ཤས་ཡང་གསང་སྤྱོད་བསྐྲུན་ནས་པེ་ཤ་བཟང་ཡོད་རེད། ད་སུ་ཡིན་ནས་ད་དཀའ་ལས་བརྒྱབ་ནས་པེ་ཤ་བཟང་ཡོད་མཁན་གྱི་རོ། ཨ་ནི་པེ་ཤ་དེ་བསགས་རྒྱུ་དེ་མི་འདྲ་ཆོ་མེད་རྒྱུ་རྐུ་མ་དེ་འདྲ་ལ་daylight robbery་ཆགས་ཀྱི་ཡོད་རེད། ད་ཁྱོད་རང་ཚོ་ཡ་འོ་འདྲ་ལ་མ་ཁ་རོ་བྱེད་ལས་རོ། ཨ་ནི་གལ་སྲིད་ཁྱོད་རང་བཏང་འདོད་ཞེ་པོ་ཡོད་ན། ཨ་ནི་དཔྱད་པ་བྱེད་རོགས། དཔྱད་པ་བྱེད་ནམ་རྒྱུན་ད་field་ག་འདྲ་ཅིག་སྒང་ལ་ཡིན་ནའི་ཁྱོད་རང་ཚོ་དཔྱད་པ་བྱེད་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཡང་དཔྱད་པ་བྱེད་རོགས་བྱེད། ཨ་ནི་ད་འོང་དེ་ད་ཡང་སེ་ཡང་སེ་སླེབས་དུས་དུས་དངོས་གནས་ཁོ་ར་ད་ང་ཚོ་སྤྱི་ཚོགས་འདི་ད་ད་ལྟ་མགོ་མ་ཚོས་པའི་སྐད་ཆ་ར། ད་ད་དུང་ཡ་scam་དེ་འདྲ་ལ་ཁར་བསྡད་དགོས་འགྲོ་ཡོད་སྐད་ཆ་ར་མ་རེད། ང་རང་འགྲོ་ཡིན་ན་ང་ལ་ཨེ་འདྲ་ལབ་མཁན་བྱུང་མྱོང་ཡོད་ར། Instagram་ནང་ལ་ཡ། མི་ཆེས་ངོ་མ་ཤེས་མཁན་ཅིག་གིས་ཨེ་འདྲ་ལབ་རེད་ང་ལ་ཡ། བུ་ཡ་རབས་ང་ཁྱོད་རང་གི་big fan་ཡིན། ང་བརྙན་ཐུང་སྔོན་མ་ནས་ལྟ་གི་ཡོད། ཨེ་འདྲ་ལབ་ནས་ཡ། སྐུ་མཁྱེན་ང་ལ་སྒོར་recharge་བྱེད་དང་། སྐུ་མཁྱེན་ང་ལ་སྒོར་མོ་100་སྤྲད་དང་། སྐུ་མཁྱེན་ང་ལ་ཁར་ས་སྒོར་མོ་5000་བཏང་དང་། སྐུ་མཁྱེན་ང་ལ་སྒོར་མོ་3000་བཏང་དང་། ང་ཡག་སྐོར་བྱེད་ཀྱི་མེད་དེ་འདྲའི་རིགས་ལ་ཡ། ཡག་སྐོར་བྱེད་ཀྱི་མེད། ཨ་ནི་བཏང་དགོས་ཡ་མེད་དེ་འདྲའི་རིགས་ལ་ཡ། ང་རང་དཀའ་ལས་བརྒྱབ་ར། ང་རང་གཅིག་ག་ལོར་ད། བེད་ཁོ་ར་ད་ལྟ་བེད་ཁོ་ར་ཕྱུག་པོ་ཆགས། ཅོ་པེ་ཤ་གི་ཁ་ལོར་ད་དགོས་ཡ་མེད་རྒྱུ་འདི་འདྲ་འགྲོ་གི་གནས་སྟངས་ག་ལ་ཅིག་ཡོད། སླེབས་ཡོད་མ་རེད། ད་ལྟ་བེད་ཁོ་ར་ཕྱུག་པོ་ཆགས་ཨེ་འདྲ་བྱེད། ཨ་ནི་མི་ལ་རོགས་པ་བྱེད་ཅིག་ཡོད་ར་ཡ། ཨེ་འདྲ་འགྲོ་བྱེད་ཀྱི་དུས་ཚོད་ཅིག་ད་ལྟ་སླེབས་མེད་དུས་འདི་སྒང་ལ་ད་དུང་ཨེ་འདྲ་འགྲོ་མི་ཨེ་འདྲ་འགྲོ་འདུག་ད། ཁ་ཤས་འདུག་ཁ་ལོར་scammer་རེད་ར། ཁ་ཤས་བེད་ཁོ་ར་སློང་བསྡད་ཀྱི་mentality་འཁྱེར་མཁན་འདུག་ཡ། ད་དུང་ཡ་སློང་བསྡད་མཁན་འདུག་ཡ། གཅིག་ག་ལེ་རེད། མི་གཅིག་དེ་གཅིག་ཁ་ལ། ད་ངའི་Instagram་ནང་ང་ཁ་ལག་ཟ་བསྡད་ཀྱི་འདུག་བི་ཌིའོ་གཅིག་ཆུང་ཆུང་ཅིག་བླུགས་ན། ལམ་སང་རུ་སློང་ག་སླེབས་ཡོད་ཨེ་འདྲ་འདུག་དེ་དཔེ་ཐབས་སྐྱོ་བོ་རེད་དང་དཀོན་མཆོག་གསུམ་ཐབས་སྐྱོ་བོ་རེད་དང་། ཨ་ནི་འོན་ཏེ་དེང་སང་ང་Instagram་ནང་བླུགས་མེད་ཨ། ཨ་ནི་story་ནང་འདྲ་མི་འདྲ་བླུགས་དེ་ཚེ་བོ་ལས་དང་། ཚེ་བོ་ལས་རོགས། དེ་འདིར་དང་དཀོན་མཆོག་གསུམ་དཀའ་ལས་བརྒྱབ་རོགས། དྲང་པོ་ཞིག་སློང་མ་བསྡད་སུ་ཡིན་ནས་ད། སྤུན་ཀྱག་ཕྱི་རྒྱལ་ཁག་དེ་བ་ལ་ཡོད་ནས་འདི་འདྲ་ལ་rely་མ་བྱེད་ཡ། དྲང་པོ་ཤོད་ཡ། ཁ་ཤས་ཡ་སློང་དང་ངེས་ནས་ཡོད་རེད་ཡ། སྤུན་ཀྱག་ཕྱི་རྒྱལ་ལ་ཡོད་རེད་ལ། ཁ་སང་ང་ལ་ཡང་ལབ་མཁན་བྱུང་སོང་ཡ། ཁྱོད་སྤུན་ཀྱག་པུ་ར་ཕྱི་རྒྱལ་ལ་ཡོད་ར་འགྲོ་ད། ཁྱོད་སྐྱིད་པོ་ར་འགྲོ་ཡ། ཨ་ནི་ཡ་nah man། འདི་འདྲ་ཡོད་མ་རེད་ད། ཨ་ནི་སྤུན་ཀྱག་ཕྱི་རྒྱལ་ཡོད་ན་ཁ་ཆོ་ཁོ་རང་ཚོ་སྙིང་རྗེ་དཀའ་ལས་སྨྱོན་པ་འགྲོ་རྒྱབ། ཁོ་རང་ཚོ་མི་ཚེ་བཟོ་བར་མ་ཤེས་བ། ངའི་མི་ཚེ་ལྟ་ཡ་ད་འདི་འདྲ། ང་འདི་དེ་འདྲའི་རིགས་འདི་མེད་རོ། དྲང་པོ་བཤད་རོ། སུ་ཡིན་ནས་དཀའ་ལས་བརྒྱབ་ན་བཟོ་ཐུབ་ཀྱི་རེད་ལབ་ཡོད་རོ། ཁྱོད་རང་ཚོ་ཚང་མ་གཟིགས་མཁན་ཆ་ཚང་ཡོད། དཀའ་ལས་བརྒྱབ་ན་པེ་ཤ་བཟོ་ཐུབ་ཀྱི་རེད་ད། ཨ་ནི་འཛམ་གླིང་ནང་སུ་ཡིན་ནས་ཕྱུག་པོ་ཆགས་མཁན་ཡོད། ཨོ་ཕྱུག་པོ་ཆགས་མཁན་ཡོད། ཁོ་རང་ཚོ་སྒོར་མོ་སྤང་ངོ་ཕྱུག་པོ་ཆགས་མཁན་ནི་དཔེ་མང་པོ་ཡོད་རེད་ད། ཁྱོད་རང་ཚོ་འདི་ནས་མིག་ལྟ་རོ། ཨ་ནི་མིག་ལྟ་མིག་དཔེ་འདི་ནས་ལེན་བྱེད་རོགས། ཨ་ནི་སེམས་ཤུགས་འཕར། ཧ་གོ་སོང་། སེམས་ཤུགས་འཕར། ཨ་ནི་ལས་ཀ་བྱེད། གཙོ་བོ་དེ་ཁྱོད་རང་ཚོ་བྱེད་མ་བྱེད་དང་བསམ་བློ་ནང་ཡོད། བསམ་བློ་ནང་བཞག་བསྡད་ན་ཨ་ནི་ལས་རྩི་ཕྱུག་པོ་ཆགས་ཡོད་རེད། ལས་རྩི་ཕྱུག་པོ་འགོ་ཚུགས་རོགས། ལས་རྩི་ཕྱུག་པོ་དེ་ཞེད་སྣང་ཚ་ཤོས་ཡིན་ལབ་རེད་ད། ག་རེ་སྐུ་ཅིག་མ་བྱེད་ནས་ད་ཞེའུ་བྱེད་ཐུབ་ཡོད་བྱེད་ཐུབ་བསམ་བསམ་བསམ་ལོ་རྒས་འགྲོ་གི་རེད་ད། ཨ་ནི་ཚར་ད། ཁྱོད་རང་ཚོ་བསམ་རྒྱུ་དེ་བདེན་པ་རེད་ད། ཡིན་ནའི་ཁྱོད་རང་ཚོ་ཉོབ་ཏོ་ཚ་དྲགས་པ་རེད་ད། འོན་ཏེ་ཁྱོད་རང་ཚོ་ཧ་གོ་བ་བྱེད། ཨ་ནི་གཙོ་བོ་དེ་བྱས་མ་བྱས་ལས་དེ་རེད་ད། ངའི་བརྙན་ཐུང་ག་ནས་ག་བ་འགྲོ་འདུག་ཡ། འདི་འདྲ་སླེབས་འགྲོ་གི་རེད་ད། ང་འདིར་ད་སྐད་ཆ་ག་ནས་ག་བ་འགྲོ་གི་མེད་ཀྱི་ཧ་གོ་ཡ་ཡོད་མ་རེད་ཡ། ཨ་ནི་བསམ་བློ་བཏང་ནས་ཁ་ལོར་ད་བེད་ཁོ་ར་point་བྲིས་བྱས་དུ་རུབ་ར་བྲིས་འདུག་བྲིས་བྱས་script་བྲིས་བྱས་ངས་སྐད་ཤེས་ཡོང་མ་རེད་བ། འོན་ཏེ་གི་ཨ་ནི་ག་བ་ག་བ་འགྲོ་གི་མེད་ངས་ཧ་མ་གོ་རེད་བ། ད་གཙོ་བོ་དེ་ག་ལ་ཡིན་ལབ་ན་ཁྱོད་རང་ཚོ་དཀའ་ལས་རྒྱག་རྒྱུ་པེ་ཤ་དེ་ཆོ་མེད་རྒྱུ་ལ་མ་བཏང་རེད་བ། ཁྱོད་རང་ཚོ་ཞེའུ་ཕན་ཐོགས་མཁན་སྤྲོད་ན་མི་དངོས་གནས་མྱངས་བསྡད་རྒྱུ། ཨ་ནི་ཡ་སྐྱོ་བོ་མི་དངོས་གནས་སྐྱོ་བོ་འདྲ་དེ་འདྲ་ལ་པེ་ཤ་བཏང་རོགས་བྱེད་རོགས། ཨ་ནི་ཁྱོད་རང་ཚོ་སྒོར་མོ་1་བཏང་ན་ཁྱོད་རང་ཚོ་གོ་ཆོད་རེད་ཡ། གཞན་པ་ངོ་ཤེས་ཀྱི་ཡོད་མདོག་མདོག་བྱེད་ཡ་མེད་ན། བུ་རྫིག་པོ་དང་བུ་མོ་མཛེས་མ་མཐོང་འདྲ་བཏང་ས་ན། ཁྱོད་རང་ཚོ་མགོ་ལ་འདིར་ད། ཁྱོད་རང་ཚོ་མགོ་ལ་སྦག་ར་གི་མགོ་གཡོག་རེད་ད། འོན་ཏེ་ད་ག་རང་ལ་རོགས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་གཙོ་བོ་དེ་ངས་ལབ་ཡ་ར་ད་བྱེད་མ་བྱེད་རེད་ཡ། ཁྱོད་རང་ཚོ་ཡ་ལས་རྩི་འཁྲབ་ནས་མ་བསྡད། ཨ་ནི་མི་གཞན་པ་ལ་ཕྱུག་པོ་རང་གི་རྐུབ་ལ་རྒྱུག་མ་བསྡད་རོགས། ཨ་ནི་རྒྱུག་ན་ཁྱོད་རང་ཚོ་ལྷུང་གི་རེད། ཕུང་གི་རེད། ཨ་ནི་ད་ག་རང་ཡིན་རོགས། ད་ཨ་ནི་བརྙན་ཐུང་ད་ག་མཇུག་བསྡུས། ད་ཁྱོད་རང་ཚོ་མགོ་ཚོས་རེད་དྲན་འདུག་ད་ངས་ག་རེ་ལབ་ཐབས་ཤེས་བྱེད་དགོས་རེད། ཁྱོད་རང་ཚོ་མགོ་ཚོས་རེད་དྲན་འདུག་ཀ་སི་ཊོ་མར་ཡར་མར་མང་པོ་འགྲོ་འདུག་ཨ་ནི་ངས་ཁྱོད་རང་ཚོ་གལ་ཆེ་བརྩི་ཡིན་པ་ད་ལན་དེ་ལ་རོགས། ཁྱོད་རང་ཚོ་གལ་ཆེ་བརྩི། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། ཕེབས་བྱོས་ལོ།